བོད་རྒྱལ་ལོ་དྲ་ཚོམས་ཆེན་པོ་འདི་ན་བཞུགས་ཡོད་པའི་ཚོགས་མི་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་ཡ་ཡིན། དེ་ནས་ད་དེ་ལ་ཡ། རྒྱུ་རིན་པོ་ཆེ་བཅར་ཡ་རག་མ་སོང་། སོ་སོའི་ལས་ཀའི་དབང་གིས་ད་དེ་རིང་དེ་ལ་ཡ་དེ། སྐུ་ངོ་སྤེན་པ་ཚེ་རིང་ལ་ཡ་དེ་ནས་གནས་ཆུང་གི་དེ་ནས་མ་ལ་ཡ། མཛུབ་ཁྲིད་གནང་རེད་ཟེར་ནས་དེ་འདྲའི་གི་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་དེ་ནས་དེ་མ་ལ་ཡ་ད་ཅིག་བགྲོ་གླེང་བྱེད་པའི་སྐབས་སུ་ཨ་ནི་གནས་ཆུང་ལ་ཡ་ཁ་མ་བཏང་ཟེར་ནས་དེ་འདྲའི་ཅིག་སྐད་ཆ་ཅིག་བཤད་བསྡད་ཀྱི་འདུག་ད་དེ་ནས་སྨོན་ལམ་འབྱུང་ལྡན་རྡོ་རྗེ་ལ་ཡ་དྲི་བ་ཡིན། དེ་ནས་ད་གནས་ཆུང་གི་སྐུ་རྟེན་ཡིན་ནའི་འདྲ། གནས་ཆུང་རང་གིས་དེ་ནས་སྐུ་ངོ་སྤེན་པ་ཚེ་རིང་ལ་ཡ། དེ་འདྲ་ཅིག་གནང་བ་ཡིན་ན། གནང་བའི་དབང་དུ་བཏང་བ་ཡིན་ན། འདི་ག་རེའི་ཆེད་དུ་གནང་བ་རེད། བྱས་རྗེས་ག་རེ་བཞག་ནས་གནང་བ་རེད། འོ་འདི་དྲི་བ་ཅིག་ཡིན། འདི་ལ་ཡང་ལན་ཅིག་ཡོད་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ངས་ད་ལྟ་བར་དུ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་གིས་ཕྱག་ལས་གནང་བའི་གནང་སྟངས་དང་བཀའ་མོལ་གནང་བའི་གནང་སྟངས་ཐོག་ལ་ཡ་བལྟས་པ་ཡིན་ན། ཨ་ནི་གནས་ཆུང་གིས་ཁོས་དངོས་གནས་ཀྱི་གསེར་གྱི་ཚིག་པ་འདི་འདྲས་ཅིག་གནང་ཡག་གི། གནང་ལོ་ཡག་ཅིག་གི་མི་སྣ་ཅིག་ནི་རྩ་བ་ཉིད་ནས་ང་རང་གིས་མཐོང་གི་མི་འདུག་རོ། ཡང་ཁ་ཤས་ཀྱིས་ལབ་མདོག་ཁ་པོ་རེད། གནས་ཆུང་ལ་ཡ་ཁ་བཏང་གི་འདུག་ཟེར་ལབ་མདོག་ཁ་པོ་རེད་རོ། སྤྱིར་བཏང་ང་རང་ཆོས་སྐོར་ལ་ཡ་ཞེ་པོ་ཞེ་པོ་ཤེས་ཀྱི་མེད་རོ། ཨ་ནི་ཆོས་ལ་ཤེས་ཀྱི་མེད་དུས་ཆོས་ཐོག་ལ་ཡ་ཁ་བཏང་ཡག་གང་ཡང་མེད། ཡིན་ནའི་ལས་ད་ཅིག་ད་ལྟའི་སྐུ་ངོ་སྤེན་པ་ཚེ་རིང་གིས་ཆབ་སྲིད་ཐོག་ལ་ཡ་ཕྱག་ལས་གནང་སྟངས་དེ་ལ་བལྟས་པ་ཡིན་ན། ལྷ་ཆོས་སྐྱོང་སྲུང་མ་ཡིན་ནའི་ལ་ཡ་ཐུགས་མཉེས་པོ་བྱེད་ཡ་ཅིག་མི་སྣ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ད་དེ་འདྲ་ཅིག་གནང་ཡོད་ན་གནང་དགོས་པའི་རྒྱུ་མཚན་ག་རེ་ལ་ཐུག་པ་རེད། འོ་དེ་དྲི་བ་ཡིན་རོ། གལ་སྲིད་ཨ་ནི་ད་དེ་གནང་ཡག་གི་དེ་འདྲའི་ཁོ་ལ་ཡ་ནུས་པ་མེད་པ་གི་རྒྱུ་མཚན་རེ་བགྲང་ཆོག་ཟེར་ན་ངས་འདིར་མ་མུ་མཐུད་ནས་བགྲང་ཆོག་ཟེར་ནས་ཞུ་ཡ་ཡིན། ལགས་སོ། བཀའ་དྲིན། ཡ་ཡ། སྨོན་ལམ་འབྱུང་ལྡན་རྡོ་རྗེ་ལགས། དེ་ནས་ངའི་དྲི་བ་གཏང་རྒྱུ་དེ་ལ་ལན་ཕོག་མི་འདུག་འོ་དེ་འདྲ་རེད། ད་ང་ཡང་ལབ་གི་ཡོད་རེད་བ། ཆབ་སྲིད་པ་དེ་ཚོ་གིས་ཨ་ནི་ཆབ་སྲིད་ཐོག་ནས་མར་མགོ་སྐོར་བཏང་ཐུབ་ན་ཁོ་ཆབ་སྲིད་སྒོ་ནས་མགོ་སྐོར་བཏང་། ཆབ་སྲིད་སྒོ་ནས་མགོ་སྐོར་བཏང་མ་ཐུབ་པ་ཡིན་ན་ཨ་ནི་ཆབ་སྲིད་པ་དེ་ཚོ་གིས་ཆོས་ཕྱོགས་ནས་མར་མགོ་སྐོར་བཏང་གི་འདུག་ཟེར་དགོས་རྒྱུ་མཚན་འདི་རེད་བ། ང་འདྲ་བོ་ཅིག་ཆགས་པ་ཡིན་ན་གནས་ཆུང་ཡིན་ནའི་འདྲ། གནས་ཆུང་སྐུ་རྟེན་ཡིན་ནའི་འདྲ། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཨ་ནི་མཛུབ་ཁྲིད་ཡིན་ནའི་འདྲ། ད་ཚིག་པ་ཡིན་ནའི་འདྲ། དེ་གནང་ཡག་གི་ནུས་པ་འདྲ་བོ་ཅིག་དང་ཁོ་རང་ལ་ཡ་ཅིག་མི་ལ་མ་སོང་ནས་ལྗིད་ཁོག་འདྲ་བོ་ཅིག་མི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་དེ་འདྲ་བྱུང་སོང་། ཁོ་རང་ཆབ་སྲིད་ཀྱི་ཨ་ནི་ད་ཅིག་ང་རང་ཚོ་བཙན་བྱོལ་བོད་གཞུང་གི་ད་སྲིད་སྐྱོང་ཡིན་ཟེར་གི་ཡོད་རེད། ངས་ནི་བདམས་ཐོན་སྲིད་སྐྱོང་ཅིག་ནི་ལབ་གི་ཡོད་རེད་བ། ཁོ་རང་གི་ད་ལྟ་བར་དུ་ལ་ཡ་ད་འདས་པའི་ལོ་ངོ་གསུམ་ནང་ལོགས་ལ་ཡ། ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་ཐོག་ལ་ཡ་བལྟས་པ་ཡིན་ན། དེ་འདྲའི་ཅིག་གི་མཛུབ་ཁྲིད་ཀྱི་སྲུང་མ་གི་འདི་འདྲའི་མཛུབ་ཁྲིད་གནང་ཡ་ཅིག་རྩ་བ་ཉིད་ནས་ནུས་པ་འདྲ་བོ་ཅིག་དང་ཁོ་ལ་ཡ་འོས་ཤིང་འཚམ་པ་ཅིག་རྩ་བ་ཉིད་ནས་ཐོན་གི་མི་འདུག་ད་དེ་ཡང་མར་རེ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 ་བྱས་ནས་བགྲང་ཡ་ཡོད་རེད་བ། ད་ཡང་ཁ་ཤས་ཀྱིས་ཡང་གནས་ཆུང་ཆེན་པོ་ལ་ཡ་ཁ་བཏང་གི་འདུག་ཟེར་ནས་བཤད་མདོག་ཁ་པོ་རེད། ངས་ཟེར་ན་དེ་གནས་ཆུང་གིས་དེ་འདྲ་གནང་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། ཨ་ནི་ཆབ་སྲིད་པ་དེ་ཚོ་གིས་འཁྲབ་ནི། གཡོ་སྒྱུ་བྱས་ནི། འཁྲབ་བཞག་འཇོག་བྱས་ངས་ནི་མཐོང་གི་ཡོད་རེད། ད། མཛུབ་ཁྲིད་དེ་དེ་ནས་གནང་ཡག་གི་འོས་བབ་མེད་པ་དེ་ག་རེ་རེད་ཞུས་པ་ཡིན་ན། སྐུ་ངོ་སྤེན་པ་ཚེ་རིང་དང་པོ་སྲིད་སྐྱོང་ལ་ཡ་གི་ཅིག་ད་འོས་བསྡུ་དྲིལ་བསྒྲགས་བྱས་ཚར་བ་དང་ཁོ་རང་ཐོབ་པ་གི་དྲིལ་བསྒྲགས་བྱས་པའི་རྗེས་ལ་ཡ་ཨ་ནི་ཐའེ་ཝན་སྲིད་འཛིན་གྱིས་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཁྱེད་རང་རྒྱལ་ཁ་ཐོབ་པ་ལ་ཡ་འཚམས་འདྲི་ཡོད་ཟེར་ནས་སྐད་ཆ་བཤད་ཡོད་རེད། ཡི་གེ་བཏང་ཡིན་ན་ད་ཅིག་བྱས་ཡོད་རེད་རོ། དེའི་སྐབས་སུ་ཁོས་ང་གཞུང་འབྲེལ་ཐོག་ནས་ལན་བརྒྱབ་མེད་ཟེར་ནས་སྐད་ཆ་བཤད་ཡོད་རེད། སྤྱིར་བཏང་ཐའེ་ཝན་ཡིན་ནའི་རེད། ད་ང་རང་ཚོ་བོད་ཡིན་ནའི་རེད། ད་ང་ཡིན་ནའི་ཧོང་ཀོང་རེད། ད་འདི་རེད་མང་པོ་ཞིག་ཡོད་རེད། འདི་གས་འདི་ཚང་མ་རྒྱ་མི་གི་གདུག་རྩུབ་འོག་ལ་མྱངས་བསྡད་པའི་གི་མི་སྣ་རྐྱང་རྐྱང་ཅིག་ཆགས་བསྡད་དུས། འོ་ཚུར་འཚམས་འདྲི་ཞུ་དུས་ཕར་ཐུགས་རྗེ་ཆེ་ལན་འབུལ་ཅིག་ཐུགས་རྗེ་ལན་འབུལ་ཅིག་ད་ཞུ་དགོས་ཡ་རེད། ད་ལྟ་འདྲ་བོ་ཅིག་ཆགས་པ་ཡིན་ནའི་ལས་ང་རང་ཚོ་ཐའེ་ཝན་ལ་ཡ་དོན་གཅོད་ཡོད་རེད་བ། ད་ག་ནང་བཞིན་ཅིག་ཨ་རི་ཡིན་ནའི་ལས་རེད་ནི། ཁོ་དགྲ་བོ་རྒྱ་ནག་ལ་ཡ་ཁ་གཏད་བཅག་ག་འགྲོ་དུས་ད་ལྟ་ཐའེ་ཝན་ལ་ཡ་ཕེབས་སོང་བ། ད་ག་ནང་བཞིན་དེ་ང་རང་ཚོ་བཙན་བྱོལ་བོད་གཞུང་རྡ་རམ་ས་ལ་ལ་ཡ་ཕེབས་སོང་བ། གཅིག་འདི་རེད། གཉིས་ནས་ཁོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁམས་ཨ་མདོ་མངའ་རིས་འདི་གའི་བོད་ཀྱི་ཁོངས་གཏོགས་མ་རེད་ཟེར་ནས་སྐད་ཆ་བཤད་སོང་བ། སྐད་ཆ་འདི་འདྲ་བཤད་དུས་གསེར་གྱི་མཛུབ་དཀྲིས་སྤྲད་ཡ་དེ་འདྲའི་རྩ་བ་ཉིད་ནས་ངས་མཐོང་གི་མི་འདུག་ད་ག་ནང་བཞིན་རེད། ཨ་ནི་ཅིག་བོད་ནང་ལོགས་ལ་ཡ། ཨ་ནི་ཅིག་བོན་པོ་འདི་གས་ལ་ཡ་ཆོས་ཀྱི་རང་དབང་ཏོག་ཙམ་འདུག་ཟེར་ནས་ཡང་སྤྱི་ཚོགས་ནང་ལོགས་རྙོག་དྲ་ག་འདྲས་བྱུང་སོང་། མ་འོངས་པ་ལ་ཡ་མ་འོངས་པ་ཟེར་ནས་རྗེས་ལ་ཁོས་ལབ་སོང་བ། ང་ལ་ནོར་འདུག་དགོངས་དག་ང་ལ་ཡ་ཅིག་གནས་ཚུལ་སྤྲད་མཁན་གྱི་ནོར་འཁྱོག་སྤྲད་བཞག་འདུག་ཟེར་ནས་སྐད་ཆ་འདི་འདྲ་བྱུང་སོང་བ། ད་ག་ནང་བཞིན་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དེ་ནས་སྔོན་མ་བཀའ་ཤག་གོང་མའི་སྐབས་སུ་ཨ་ནི་ཅིག་འཆར་གཞི་དང་འཆར་ཉམས་མང་པོ་ཡོད་རྒྱུ་ཞིག་སྒོ་ག་ཚོད་བརྒྱབ་སོང་། དེ་འདྲ་ཅིག་བྱས་སྡོད་དུས་ཨ་ནི་གསེར་གྱི་ཚིག་གྲོགས་རག་ཡག་གི་མི་སྣ་ཅིག་རེད་འདུག་བས། ད་ག་ནང་བཞིན་རེད། ང་རང་ཚོ་ད་ལྟའི་ཁོ་གི་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཁོ་གི་ལས་ཤོག་སྤེན་པ་སྲིད་སྐྱོང་གི་ལས་ཤོག་ཁ་ནས་ཨ་ནི་པི་རེ་སི་ཌེན་ཊི་ལབ་དེ་མར་བཏོན་པ་ཡིན་ཟེར་ནས་སྐད་ཆ་བཤད་སོང་བ། བཀའ་ཤག་གོང་མའི་སྐབས་སུ་དེ་ནི་སྲིད་སྐྱོང་དང་ཡིན་པ་བྱས། འདི་སྒང་ལ་ཡ་པི་རེ་སི་ཌེན་ཊི་ཞེས་ལབ་པ་ཡིན་ན་རྒྱལ་བ་དོན་གྱི་བདག་པོ་གིས་ཞལ་དངོས་སུ་ནས་གསུངས་ཡོད་རེད། པི་རེ་སི་ཌེན་ཊི་ལབ་ཡ་དེ་བཞག་ན་ཡག་པོ་འདུག་ཨ་ནི་ཅིག་པི་རའིམ་མི་ནི་སི་ཊར་དང་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཡང་ཁོ་ཆབ་སྲིད་ཀྱི་ཐོག་ནས་ཅིག་འགྲོ་བསྡད་དགོས་རེད་ཟེར། ཡིན་ནའི་པི་རེ་སི་ཌེན་ཊི་ལབ་དེ་བཞག་པ་ཡིན་ན་འོས་ཤིང་འཚམས་པ་ཅིག་འདུག་གསུངས་ཡོད་རེད་བ། ཞལ་དངོས་སུ་ནས་གསུངས་ཡོད་རེད་བ། ཡིན་ནའི་ལས་སྐུ་ངོ་སྤེན་པ་ཚེ་རིང་གིས་འདི་མར་འཐེན་སོང་བ། ད་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་ག་ཚོད་ཆགས་སོང་། ད་ལྟའི་ཆ་ལ་ཡང་ཨ་ནི་ཅིག་གི་མ་མ་མེད་མེད་ཀྱི་སྐད་ཆ་རྐྱང་རྐྱང་ཅིག་རེད་བ། བོད་གཞུང་ལ་དངུལ་མི་འདུག་ང་ག་ནས་སྤྲད་དགོས་རེད། ཨ་ནི་ཡི་གེ་ལ་ཡང་ག་རེ་ཟ་དེ། གཡང་འགུག་རེ་གཅིག་ཚོགས་ཀྱི་ཡིན་ཟེར་ནས་སྐད་ཆ་འདི་འདྲ་བཤད་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་རེད། ཨོ་སི་ཀྲེ་ལི་ཡ་ནས་དེ་འདྲ་ཆབ་སྲིད་བཙོན་པ་ཕར་འགྲོ་ཡག་གི་ཡོད་པ་དེ་སྒོ་བརྒྱབ་སོང་བ། རྒྱབ་དགོས་ཡ་རྒྱུ་མཚན་ག་རེ་ལ་ཐུག་པ་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་བཤད་ཡོད་རེད་ཟེར་ན། ཁོང་ཨོ་སི་ཀྲེ་ལི་ཡ་དེ་ལག་པ་དམ་པོ་ཡོད་རེད། ཁོང་ཚོ་གི་གྲོས་ཚོགས་འཐུས་མི་དེ་སླེབས་པ་ཡིན་ན་འགྲོ་སོང་ང་ཚོས་བཏང་དགོས་རེད་ཟེར་དགོས་ཡག་གི་སྐད་ཆ་འདི་འདྲ་བཤད་ཡོད་རེད་བ། འདི་འདྲ་ཅིག་བལྟས་འོང་དུས་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་གསེར་གྱི་ཚིག་གྲོགས་ཀྱི་སྤྲད་ཡག་གི་མི་ཅིག་ཆགས་ཀྱི་འདུག་བས། ད་ག་ནང་བཞིན་རེད། སྔོན་མ་བཀའ་ཤག་གོང་མའི་སྐབས་སུ། ཨ་རི་གི་རོགས་དངུལ་དེ་ཚུར་ཁ་ཐུག་ཡོང་ཡག་གི་དེ་འདྲ་བཟོས་ཡོད་བ་ལམ་ཁ། དེ་ཌོ་ལར་འབུམ་ས་ཡ་ནང་ལ་ཆགས་བསྡད་ཀྱི་ཡོད་རེད་བ། ཕྱོགས་གཅིག་བལྟས་པ་ཡིན་ན་ད་བརྒྱ་ཆ་འདྲ་བོ་ཅིག་བགོས་པ་ཡིན་ན་ད་ཆུང་ཆུང་འདྲ་བོ་ཅིག་ཐོན་གྱི་ཡོད་རེད། གཅིག་གཉིས་ལྔ་10་ལ་ནི་ད་ཆུང་ཆུང་འདྲ་བོ་ཅིག་ཐོན་གྱི་ཡོད་རེད། དེ་ལས་དེ་མར་ཕབ་པ་ཡིན་ན། རྒྱ་གར་གྱི་སྒོར་མོ་ཀ་རོར་འབུམ་100 200་གི་སྐད་ཆ་ཞིག་འདི་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་ལས་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ཡར་སླེབས་པའི་སྐབས་སུ། དངུལ་ཁ་ཐུག་ཚུར་ཡོང་ཡས་དེ་ཡང་མུ་མཐུད་ནས་ཡང་ཟུར་པ་ལ་ཡ། ཁོ་ཁེ་ཕན་སྤྲད་ནས་ཕར་རང་འཇགས་ཅིག་གི་བོད་ཀྱི་ཐེབས་རྩ་བརྒྱུད་ནས་ཡོང་དགོས་ཡ་དེ་འདྲ་ཆགས་སོང་བ་བཟོས་འདུག་བ། འོ་ཡ། སྔོན་མ་ཚུར་ལེན་ལ་ལ་ཡ་ཨ་ནི་བརྒྱ་ཆ་5་མ་གཏོགས་སྤྲད་ཀྱི་ཡོད་མ་རེད། རྗེས་ལ་ཡ་ཁོང་ཚོ་གི་བོད་ཀྱི་ཐེབས་རྩ་གི་སྐུ་མཁྱེན་ཏོག་ཙམ་ཡར་སྤར་རོགས་བྱེད། བརྒྱ་ཆ་7་བཟོ་རོགས་བྱེད་ཟེར་དུས་སྐུ་ངོ་སྤེན་པ་ཚེ་རིང་གིས་ཚོང་མ་སོང་ནས་མ་བརྒྱབ་པ་བྱས་ནས། ང་སྤྲད་ཐུབ་ས་མ་རེད། ང་རང་འཇགས་བཞག་རོགས་ཟེར་ཟེར་མ་ལབ་པ་བྱས་ནས་བརྒྱ་ཆ་7་དགོས་ལབ་དུས་བརྒྱ་ཆ་9་སྤྲད་བཞག་ཡོད་རེད་བ། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གཞིས་ཆགས་དང་འདི་གས་ལ་ཡ་ཅིག་རོགས་པ་བྱེད་དང་ལབ་འོང་དུས། བོད་ཀྱི་བང་མཛོད་ད་ང་རང་ཚོ་བོད་གཞུང་ལ་དངུལ་མེད་ན་ང་ག་ནས་སྤྲད་དགོས་རེད། ཨ་ནི་བོད་མི་ཚང་མ་སློང་མོ་རྐྱང་རྐྱང་རྒྱག་ནས་བསྡད་དགོས་རེད་ཟེར་སྐད་ཆ་འདི་འདྲ་བཤད་བསྡད་ཀྱི་འདུག་ཨ། ད་ག་ནང་བཞིན་རེད། མ་མ་མེད་མེད་ཀྱི་སྐད་ཆ་རྐྱང་རྐྱང་ཅིག་བཤད་བསྡད་དུས་ད། གནས་ཆུང་ཡིན་ནའི་རེད། གནས་ཆུང་གི་སྐུ་རྟེན་ཡིན་ནའི་རེད། ཨ་ནི་མཛུབ་ཁྲིད་འདི་འདྲ་སྤྲད་ཡག་གི་མི་སྣ་ཅིག་ཆགས་འདུག་བས། ཁ་ཤས་ཀྱིས་བསམ་མདོག་ཁ་པོ་རེད། ད་ངས་གནས་ཆུང་ལ་ཁ་བཏང་གི་འདུག་བསམ་བསམ་འགྲོ་གི། ཡིན་ནའི་ལ་ངས་འདི་མ་རེད། ཆོས་ལ་ཡ་རྩ་བ་ཉིད་ནས་ཁ་བཏང་གི་མེད། ཆོས་དེ་ཆོས་ལ་བཞག་གི་ཡོད། ཆབ་སྲིད་དེ་ཆབ་སྲིད་སྒང་ལ་བཞག་གི་ཡོད། ཡིན་ནའི་ལས་མི་སྣ་ཁ་ཤས་ཅིག་གིས་ཆབ་སྲིད་པ་ཁ་ཤས་ཅིག་གིས་ཆབ་སྲིད་ཐོག་ནས་མར་བླ་མ་ཁེལ་འོང་དུས་ཨ་ནི་ཆོས་ཕྱོགས་ནས་མར་ཨ་ནི་བརྙས་བཅོས་བྱེད་ཡ་དང་ཆོས་ཕྱོགས་ནས་མར་མགོ་སྐོར་བཏང་ཡ་གི་འདི་འདྲའི་སྐད་ཆ་བཤད་ཀྱི་འདུག་བ། འདི་འདྲའི་ལས་ཀ་བྱེད་ཀྱི་འདུག་བ། འདི་འདྲའི་བྱེད་བསྡད་པ་ཡིན་ན་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཤེས་ཡོན་ལྡན་པ་གི་མི་སྣ་དེ་ཚོ་ཆོས་ལ་དད་པ་མེད་པ་གི་ཆགས་ཡ་གི་ཉེན་ཁ་ཡོད་རེད་ད། ལྷ་ཆོས་སྐྱོང་སྲུང་མ་ཡིན་ནའི་ལ་འདི་གས་ལ་ཡ་ཅིག་ཡིད་ཆེས་མེད་པ་དང་དད་པ་མེད་པ་དེ་འདྲ་ཆགས་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་ཆབ་སྲིད་པ་དེ་ཚོ་གིས་ཆབ་སྲིད་བཙོག་པ་དེ་འདྲ་བརྩི་རྒྱུ་ཡོད་མ་རེད། ད་ག་ནང་བཞིན་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ག་རེ་ལབ་ཡོད་རེད། བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ཆ་ཤས་ཆགས་བསྡད་མེད་ན་ཁྱོད་ཚོ་བོད་ལ་ལོག་རྒྱུགས་དང་ཟེར་ནས་སྐད་ཆ་དེ་འདྲ་བཤད་བསྡད་ཡོད་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་ཆགས་ཡོད་མ་རེད། བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་གི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་ད་ག་རང་བྱུང་སོང་བ། ད་མི་འདི་འདྲ་བཤད་མཁན་ཅིག་མི་འདི་འདྲའི་སྐད་ཆ་འདི་འདྲ་བཤད་བསྡད་མཁན་མི་སྣ་གཅིག་ལ་ཡ། ཨ་ནི་གནས་ཆུང་ཆེན་པོ་གིས་ཨ་ནི་མཛུབ་ཁྲིད་སྤྲད་རེད་ལབ་འོང་ན་དེ་ཏག་ཏག་ཅིག་བསྡད་ཀྱི་འདུག་བས། ཏག་ཏག་བསྡད་ཀྱི་མི་འདུག་བ། ད་ལྟ་ཆོས་ཁས་ལེན་མཁན་ཆོས་ལ་ཡ་དད་པ་བྱེད་བསྡད་མཁན་མི་སྣ་དེ་ཚོ་ཡིན་ནའི་ལས་མ་འོངས་པ་ཡིན་ན་ཆོས་ལ་ཡ་དང་སྲུང་མ་ལ་ཡ་ཡིད་ཆེས་མེད་པ་ཆགས་འགྲོ་ས་རེད། ཆབ་སྲིད་པ་དེ་ཚོ་གིས་ཆབ་སྲིད་བཙོག་པ་བརྩི་གི་འདུག་ཟེར་ནས་ཞུ་གི་ཡོད་ད། འོ་དེ་འདྲ་ཅིག་ཡིན། ལགས་སོ།